ཞོགས་པ་བདེ་ལེགས་ཚང་མ་ལ། ཨ་ནི་ད་ང་ཚོ་པོག་ར་ག་ཇི་ཝ་ཊར་ཕོལ་འོ་འདི་ལྟ་ག་འགྲོ་ཡས་རེད། ག་རེ་ཌེ་ཝིཌ་ཕོལ་ཡིན་ན་གཅིག་ལབ་ཡི་འདུག་ཡོ། འོ་འདི་ས་ཆ་འདི་ལ་འགྲོ་ཡས་ཡིན། བཱས་ནང་འགྲོ་དེ་ཊེག་སི་འདི་ག་རེ་ག་ཚོད་འདུག་ལབ་ན། 800 800 ལེན་གྱི་འདུག་ཡོ། ཨ་ནི་གལ་སྲིད་ཁྱེད་རང་བཱས་ནང་འགྲོ་ཡས་ན་ག་ཚོད་ལེན་སོང་བཱས་ནང་ལ། 75རེད་ཤག तपाईँहरू यहाँबाट पट्टु उतापट्टि गाडी लगाइराखेको हुन्छ है। ए, यहाँबाट? है? हुन्छ, हुन्छ। है, यहाँ यतापट्टि गाडी राखेको हुन्छ। Thank you. Excuse me. ང་ཚོ་ནི་ཇ་ཕར་ཀྲོས་བྱས། ཨ་ནི་ཕ་ནས་བཱས་ལེན་ནས་འགྲོ་ཡས་རེད་ཡོ། ཡང་སྒོ་ནས་བྱེའུ་རྒྱག་ནས། ཨེ་འདྲ་འགྲོ་མཉམ་དུ་འགྲོ་ན་ཏིས་ལ་ང་མང་ང་ཧ་གོ་གི་དང་འདི་ཅིང་། གཞན་པ་ཊེག་སི་ཁ་ཐུག་ཁྱེར་འགྲོ་གི་དང་། ལོ་ཀལ་བཱས་ནང་ཊེ་ཝལ་བྱས་ན་ཏིས་དཀའ་ལས་ད་ཡོད་ད་ཡིན་ནའི། ཉམས་མྱོང་མང་ང་བསགས་ཡས་རག་གི་འདུག་ང་ཚོ་ཡོ། ད་ཡང་ང་ཚོ་འདི་ནང་འཛུལ་ནས་འགྲོ་ཡས་རེད་ཤག दाइ, म यहाँ बस्ने पाउँछ? ད་ང་ཚོ་བཱས་ཅེན་ཇི་བྱས་ཚར་ཡིན་ཡོ། ད་ཡང་དེ་ནས་བཱས་ཅེན་ཇི་བྱས་ཨ་ནི་དེ་ནས་ཁ་ཐུག་འགྲོ་ཡས་ཟེར་གི་རེད། ཧུ། དེ་མི་འདུག་ཨེ་རེད། ད་ང་ཚོ་སླེབས་སོང་ཡོ། དེ་འདི་མིང་འདི་འདི་རེད། ད་ང་ཚོ་འདི་ནས་ནང་ལ་འགྲོ་ཡས་རེད། ད་ངས་ཁྱེད་རང་ཚོར་བསྟན་དགོས་ར། འགྲམ་དེ་བ་ལ་ཚོང་ཁང་འདི་འདྲ་འདུག་ཡོ། ཊི་ཀེ་ཊི་བཏོག་དགོས་འདུག་ཡོ། འདི་ལ། དེ་ཊི་ཀེ་ཊི་དེ་འདི་རེད་ཤག་མི་རེ་རེ་ལ་སྒོར་མོ་80རེད་ཤག हजुर। ए, हुन्छ। འདི་ནང་ལ་རེད་ཤག་དེ་མི་དེ་ཨོ་སི་ལེ་ཤི་དེ་རེད་ཡོ། ལའིན་ཆེན། ཁོང་ཚོ་ནི་ལྟ་ནས་སླེབས་ཚར་རེད་ཡོ། པར་རྒྱག་ནས་ཁོས་དེ་ཤི་རེད། Waterfall, waterfall. त्यो मुख चाहिँ निकाल न त, अनि मास्क निकाल, पकेट पछाडि छ होला, त्यहाँ राख न। ག་ཇི་ཝ་ཊར་ཕོལ་སླེབས་སོང་དེ། སྐད་གྲགས་ཆེན་པོ་འདི། ཝ་ཊར་ཕོལ་ལ་མེད་འགྲོ། ནང་བུ་ལ་དེ་ཞེད་སྣང་ཚ་ཉོ་གོ་དེ་དེ་ནང་བུ་ལ་ནག་ཁུང་དོང་རེད་ཤི་ཡ། ཨ་ནི་དེ་ཆུ་ག་དེ་ཡ་ཆར་པ་རྒྱག་རྒྱུ་འགྲོ་དེ་དེ། སྔོན་མ་ཨེ་འདྲ་དེ་ལྕགས་དེ་ཚོ་བཀག་ཡོད་མ་རེད་ལ་ཟེར་ཡ། ལྟ་སོ་དམིགས་བསལ་ཨེ་འདྲ་ག་དགོས་བྱེད་དེ་མི་འདུག་ཨང་ཁ་ཅིག་འདི་ལ། ང་ཡི་ཨེགས་པེག་གཞན་པ་ཅིག་བྱས་ཡིན་པ། Opposite things. ང་ནི་ཝ་ཊར་ཕོལ་ལ་ནང་ཏིས། གནམ་ནས་འདི་འཛག་དེ་འབྱོར་ཅིག་ཡོ། ང་ཚོ་མ་ན་ལི་འདི་བ་ལ་ད་འདི་གནམ་ནས་འདི་ཅི་ནས་འཛག་དེ་འབྱོར་འགྲོ་འདི་མང་པོ་ཡོད་རོ་འདི་འགྲོ་ཡིན་ན་བསམ་སྟེ། དེ་ལ་འདི་ག་རེད། དེ་ལ་འདི་དུ་བ་འགྲོ་ཅིག་དེ་གི་ད་འོན་ཏེ་ཆུ་ག་ཅིག་དེ་ཆུ་ཤུགས་ཆེན་པོ་མ་འགྲོ་ཡི་ད་ཨ་ནི་འོན་ཏེ་དེ་རེད། མེ་མདོ་དེ་འདི་སི་པིན་འགྲོ་རེད། དེ་ལ་ཨེ་ནི་རེད་པར་རྒྱག་ཡ་འགྲོ་ཡོ། ཨོ་དེ་ལ་བོད་པ་ག་ཅིག་འདུག་ཨོ་དེ་ཤོད་ཁྱེད་རང་སུ་པར། འདི་ག་རེད་ཤག་ཐོན་ཉེ་ལ། Oh my gosh. ད་ཨེ་འདྲ་འགྲོ་རེད་ཤག་ང་ཚོ་ཡ་ཚང་མ་ དེ་ནང་ལ་དམིགས་བསལ་འདྲ་ཆ་མེད་འགྲོ་གལ་མི་འདུག་ཡོ། ཕར་ཤོག་ཡོ། ད་ད་ལྟ་ང་ཚོ་ཕར་བ་ནི་ཕར་ཕྱོགས་སའིཌ་ལ་གཅིག་ཡོད་རེད། ད་ང་ཚོ་ཕར་སའིཌ་ལ་འགྲོ་ཡ་ཡིན། ཧང་སང་ཡ་ཨེ་འདྲ་ད་གལ་མི་འདུག་དེ་ལ་ཡོ། འགྲམ་དེ་བ་ལ་ཨེ་འདྲ་ཚོང་ཁང་དེ་ཚོ་འདུག་शिव जी का जी मंदिर, शिव। ད་ང་ཚོ་ཁ་ལག་ཟ་ས་སླེབས་ཡིན། ད་ཚང་མ་འཁྱམ་ཚར་ཡིན་ཡང་དམིགས་བསལ་འདི་དེ་ལ་འཁྱམ་ཡས་འགྲོ་གི་མི་འདུག་ཡ། དེ་ལ་ཨ་ནི་ད་ད་ང་ཚོ་དེ་ལ་ནེ་པཱལ་ག་ཅིག་ढेँडो को थाल ཟ་ཡིན། ढेँडो को थाल। དེ་ག་རེ། ཅི་ཀེན་བྱས། སབ་ཇི་འདུག་ཨ་ནི་ཚལ་ལྗང་གུ། ཆ་ན་འདྲ་བོ་འདུག་ཨ་ཅར་འདུག་གང་ཞིག་གཞན་པའི་དེ་ཨ་ཅར་ཡིན་ན་ཅཊ་ནི་ཡིན་ན་ཧ་མ་སོང་། ཀིའུ་ཀམ་བར་དཱལ་འདྲ་བོ་ཡིན་ཟེར། ཁོང་ཚོ་ག་ཅིག་དཱལ་དེ་ཡོད་ཞིག་མེད། ང་འདི་ང་ཡིན་པ། ཨ་ནི་མོ་འདི་ང་ཞིག་སྟེ། འབྲས་དང་། གཅིག་པར་དང་ཡིན་ནའི་འབྲས་གཅིག་པུ་ཁ་ཁ་རེད་ཡོ། ཨ་ནི་འདི་ང་འདི་འདི་བླུགས་ཡི་དོ་ཧ་རེ། མར་མར་མར་ཚོགས་ཚོགས་ཡོ། པ་ཡི་ཟ་ཡིན་ལ་པ་ཡིན། འདི་ཟ་ག་ལ་མོ། འདི། སབ་ཇི་ནང་འདི་ཡག་པོ་བྱས་ནས་ཡང་མ་གོ་རེད་འདི། གཞན་པ་འདི་བྲོ་བ་ལི་མ་རེད་ཡོ། འདི་ག་ཅིག་ཟན་ཁང་དེ་དུ་བྲོ་བ་ཡོད་མ་རེད། ཞིམ་པོ་འདུག་ཕི་རིང་པོ་ཅན་དུ་ཟ་ཡིན་པ། Chicken. Open your mouth. དེ་ག་གི་ལོ་ཀལ་ཅི་ཀེན་དེ་དུ་ཨ་མ་ཡོད་ཞིམ་པོ། ཨ་མ་ནི་བེམ། ང་ཚོ་ཡང་མཚོ་དཀྱིལ་ལ་མཆོད་རྟེན་ཅིག་འདུག་ཡ། འོ་འདི་ལ་འགྲོ་ཡ་ཡིན་ཡ། ཨ་ནི་ང་ཚོ་བཱས་ནང་བཞོན་ནས་འགྲོ་བསྡད་ཡ། ང་ཚོ་བཱས་གཉིས་བརྗེ་པོ་རྒྱག་འོ་འདུག་ཡ། འོ་འདི་བཱས་གཅིག་དེ་བརྗེ་པོ་རྒྱག་ཚར་ཡིན། ད་ང་ཚོ་དེ་རྒྱ་གར་གྱི་ལྷ་ཁང་ཅིག་ནང་སླེབས་སོང་ཡ། དེ་མཚོ་དཀྱིལ་ལ་ལྷ་ཁང་འདྲ་བོ་ཅིག་འདུག་ཡ། དེ་མིང་དེ་ཏའི་ག་རེ་ནི་ཅིག་ལབ་ཡི་དང་། མིང་དེ་ཡང་པྲོ་ནའུན་སི་ཧ་གོ་མ་སོང་ཡ། ཨོ་ཧོ་གེ་ཧོ་ཅི་ཤོ་ད་ཉོ་ལ་ད་ཆར་པ་རྒྱག་སོང་། ཆར་པ་ཆེན་པོ་ཆེན་པོ་ཉོ་ལ་ཤིང་། ང་ཚོ་འདི་ཏང་ག་ལེན་ད་ཤིང་། Sorry, sorry. के गर्नुहुन्छ अब? अरे। रेनिङ टाइम होइन? ཁོང་ཚོ་ཡི་ལ་རྒྱ་གར་ལྷ་ཁང་འདི་འདི་ཕ་ཕ་དོ། འོན་འདི་བར་དུ་སྒོར་མོ་60་ལེན་གྱི་འདུག་གི། ང་ཚོ་འགྲོ་འོ་བསམ་སོང་། མི་ཨ་ནི་འོན་60་འདི་འདི་རེད། གུ་རུབ་ལ་འགྲོ་ན། གུ་རུབ་ལ་ན་ཨེ་འདྲ་འགྲོ་རེད། ད་ལྟ་ཁོང་ཚོ་ཨེ་འདྲ་ཡང་ཨེ་འདྲ་ལ་ཡང་ཞེ་དྲག་ཅང་མི་འདུག་ཡ། ཨེ་འདྲ་འགྲོ་འགྲོ་ན་ཏིས་དབྱིངས་འགྲོ་དང་། དེ་ཁོ་དཔེར་ན་ཆ་བཞག་ན་ཁོ་འགྲོ་འགྲོ་དེ་དང་། ཁོང་ཚོ་ཨེ་འདྲ་གྱོན་དང་ཇ་ཀེ་ཊི་གྱོན་དང་ཨེ་འདྲ་གྱོན་དགོས་ཡོད་ཅེས་ལ་ང་ཚོ་ནང་ལོགས་འགྲོ་ན། དེ་ཁོ་ཚོས་གྲུ་གཟིངས་བཟོ་དེ་ཤི། དེ་བ་དེ་ལ་ཡ་དམ་པ་འདྲ་བོ་གཅིག་འཇུ་གི་འདུག་ཡོ། འོན་དེ་འཇུས་ན་ཨ་ནི་ནང་ལོགས་ཆུ་ལི་མ་རེད་ལ་ཟེར་ཡ། དེ་ལ་ང་ཚོ་ཆར་པ་རྒྱག་ཡིན་ན་ཁྱེད་ཚ་ལ། ཕ་ཕ་ཆར་པ་རྒྱག་ཡིན་འདུག་ཁྱེད་ཚ་ལ་འཇོག་ལ། དེ་འགྲམ་རང་དེ། དེ་རེད་དེ་དེ་དེ། དེ་ད་ཆར་པ་རྒྱག་ར་ཆུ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 ་ལི་འདུག་ཁྱེད་ཚ་ལ། ད་ད་འདི་དེ་ལས་གཞི་ནས། གནམ་གཤིས་ཡོད་ཅོག་ཚོགས་འདུག་གི་དེ་ལ། ཨ་ཡ། ད་ཡང་ནི་ཙང་ནང་འགྲོ། གནམ་གཤིས་ཡོད་ཅོག་ཚོགས་འདུག་ཡོད་དེ་ལ། ད་ང་ཚོ་ཕ་གི་རྒྱ་གར་ག་ཅིག་ལྷ་ཁང་དེ་ལ་འགྲོ་མེད་ཡ། ཁ་ཆར་པ་རྒྱག་སོང་། དེ་ནས་ངས་ང་ཚོ་བོཊ་བཏང་ཡས་ཡིན། ཆར་པ་དེ་ཆེ་ན། ད་ད་ལྟ་ད་མི་གང་ཚ་ཡོད་འདི་རུ། དེ་དེ། ཆར་པ་གི་དང་འདི་ཟིན། चटपट के मु। ཡ་ཡ་ངས་ཁྲག་ཅིག་ཁྱེད་རང་ངས་ཁྲག་ཅིག་སྤོ་བོ་དེ་དཔེ་འདི་ཨེན་ཊར་ཊེན་མེན་ཊི་རེད་ཤག་གི། ད་ང་ཚོ་ཇ་འདྲ་བོ་བཏུང་། ཀ་པེ་མ་ཅན་དེ་དེ་རེད། འདི་ཕོ་ནང་ཁ་རེ་ཨ་འུར་འདི་ལོག་རེད་ཁོ། གཞས་ཡག་པོ་བཏང་གི་འདུག་ཨ་ནི་ཨ་ཅག་འདི་ཅཊ་པཊ་ཡག་པོ་བཟོ་ཡི་འདུག चाय मिठो छ। चटपट पनि मिठो छ। गाना पनि राम्रो छ। Thank you. भाइ बहिनीहरूले दिएर मैले पनि चिया खाँदैछु। आइए। མ་ཡི་རྩ་ག་འདྲ་ངན་པ་ས་དེ་ཞིག་ད་ལྟའི་ཆར་པ་བརྒྱབ་སྟེ་ད་ཕལ་ཆེར་ཕལ་ཆེར་ལོག་འགྲོ་ན་ཡག་ས་རེད། ད་ངས་ཁྱེད་རང་ཚོ་ལ་བོཊ་བཏང་ན་ཨ་ནི་ངས་བསྟན་གོ། ཊི་ཀེ་ཊི་ག་ཅི་ཁོང་ཚོས་ཨེ་འདྲ་རེད། ད་ང་ཚོ་ཊི་ཀེ་ཊི་གཏོང་ཡ་རེད། ད་ང་ཚོ་ཇ་ཀེ་ཊི་གྱོན་ཏེ་ནང་ལོགས་འགྲོ་ན་ཨ་ཕའི་ཇ་ཀེ་ཊི་ཕུད་དགོས། ད་ང་ཚོ་བོཊ་ནང་ལ་འཛུལ་ཚར་ཡིན་ཏེ། དུག་ལོག་མཐུག་པོ་མཐུག་པོ་གྱོན་ཤི། འོ་བུ་སུ་ཏོ་བ་ཅིག་འདུག་འདི། ཧེ་ལོ། ད་ང་ཚོ་དཀྱིལ་མ་ལ་ཡོད། ད་འདི་མཇུག་ལ་ང་ཚོ་ཊེམ་པལ་དེ་སླེབས་མདོག་ཁ་པོ་རེད། Maybe the next ང་ཚོ་འདི་ཕྱིན་སྐོར་ར་རྒྱག་ནི་ཕ་ག་རེ། ལེག་ཧའུ་སི་དང་ཚང་མ་འདི་སྐོར་ར་རྒྱག་རེད། འགྲོ་ཡིན་འདུག་ང་། ཨ་ཁྱོད་འདྲ། ཨེ་འདྲ་རེད་ཤི་ཏེ་ཆུ་ཨེ་ཏེ། ཨོ་ཁེ། ད་ང་ཚོ་འདི་ག་རེ། མན་དིར་དེ་ལ་སླེབས་སོང་། ཏལ་བ་ཧ་རི་མན་དིར། བ་ཧ་རི་མན་དིར། མན་དིར་དེ་ལ་སླེབས་སོང་། ཨ་ནི་འདི་ག་རེ་ལབ་ན་མཚོ་གི་དཀྱིལ་ལ་རེད་ཤག་དེ། You can see October 5, 2021 Tuesday དེ། ཏལ་བ་ཧ་རི་མན་དིར་འདི་ཤག་འདི་ག་ནེ་ཤ་མན་དིར་རེད་ཤག་ཨོ་ཁེ། ད་ཆར་པ་སིབ་སིབ་རྒྱག་འདི་བ་དེ་ལ་ཉ་འདུག་ཉ། ངས་ཉ་དེ་འོ་ཁྱེད་རང་ཚོ། ཉ་དེ། ད་ང་ཚོ་འཁྱམས་ཚར་ཡིན། མན་དིར་དེ་ཨེ་འདྲ་རེད་ཤག་ད་ང་ཚོ་ནི། ང་ཡང་གཅིག་མ་བཏང་ཡང་ཇོ་བོ་འདི་བྱེད་དང་། གསང་སྤྱོད་དེ། གསང་སྤྱོད་འགྲོ་ཡ་ཡིན་ཡ། གསང་སྤྱོད་འགྲོ་ཡིན་གསང་སྤྱོད། कता गएर आएको? यतिकै हिँडेको त। केही नै हुन्न, केही। कता गएर? त्यो हो नि त, अनि एउटा म त यत्तिकै छु। म पनि घर गएको थिएँ क्या कामले। प्याकेज गएर आएको? के हिँडेको? मन्दिरको प्याकेज? मन्दिरै हो, अब जाने फर्किने। कहाँ जाने हो र? मन्दिरबाट फर्किने। དེ་བཟང་ནས་ཡ་ཁྱོད་ཚོ་ང་བཏང་རྒྱུ་དང་རང་ད་རྒྱབ་ལོ་དང་། माथि धेरै जोर लाउनु पर्दैन। ए। ल भयो, अब यताबाट तान्नु। यतापट्टि तान्नु। मुनिले मात्र तान्नु कि माथि। वहाँ खिचुक थेन्लस। यसरी तानेपछि लाइसेन्स पाउनुहुन्छ नि। ए। ང་ལ་ལའི་སེན་རག་རུ་འདུག་ལ། सिक्नुहुन्छ। पछि आउँदाखेरि आफै गर्छु भन्न पाउनुहुन्छ। ए। पर लड्छ है। लडिन्न, आफै जानेपछि त लडिन्छ यस्तो। मैले यति ठुलो छैन नि। ཏོང་ལ་ནི་འོ་དེ་ལ། ལོ་དང་ཞོགས་པ་ལོ་མི་འདུག་ད་ལྟ་ལོ་དང་ད། ཨ་ཡི་ཤ་ས་ལེ་ལི་པ། ཨེ་འདྲ་ཁ་ཡི་དེ་དུ་པེ། ད་ང་ཚོ་སླེབས་སོང་ད་ཨེན་ཊྲི་འདི་ལ་ཡོ། དེ་ཕན་ད་དེ་དེ་མིན་འདུག་ད། ད་འདི་ཚོ་ང་ཚོ་ཀེ་ཧྥེ་རེད་ཤག་དགོང་དག་ཟེར་འདི་བྱས་ན་སྙིང་ཆུ་དེ་ལོག་པར་ར། དེ་ལ་བྲིས་དང་། ཧེ་ལོ། यो कति हो दाइ यो? यो150। एउटाले? हजुर। दुईवटाले? एउटालाई। हो। यो मासु चाहिँ नि के को मासु हो? चिकन भयो, पोर्क। ए, चिकन भयो। यो चाहिँ नि के हो? पोर्क हो? यो पोर्क र चिकन। ए। नि मिक्स हो। हामीलाई तिनवटा दिनु न। कुन बनाइदिउँ? हँ? चिकन भयो, पोर्क? मलाई बिफ चाहियो। ठिक छ, ठिक छ। नेपाल, पोखरा गाजी बार्बिक्यू। के भन्छ? यहाँ नाम चाहिँ के होला दाइ? ओ! Fusion cafe. होइन। बार्बिक्यू ट्राई they दे। सासो है दे। ओ या। तपाईँले यो मसला के के हाल्यो? धनियाँ, अदुवा, लसुन, नुन, त्यही हो। ए, यति मात्रै त होइन होला। हो, हो। अहिले म टेस्ट गरेर भन्छु के के हाल्यो। Barbecue, barbecue. ཁོ་ག་ཇི་བར་བི་ཀིའུ་དེ། BBQ ལ་ཁོང་ཚོ་ཅི་ཀེན་པོག་བིཕ་སྣ་ཁ་གསུམ་འདུག་ཨ་ནི་འདི་ཁོ་ག་ཇི་སོ་སི་རེད་ལ། འདི་ཇི་ཁོ་རང་ཨིན་གྲི་ཌི་ཡེན་གང་ཟག་ཤེར་བྱས་སོ་ཡ། सब पुरानो गेस्ट अहिले मसँग धेरै झुम्ने खालको। ए। इन्डियाबाट आएको मान्छे पनि मसँग यहीँ आउँछ कि। हामीहरू भी इन्डियाबाट आयो। ए। यो पोर्क। यो पोर्क। यो बिफ। यो पनि बिफ। पिरो धेरै खान्न भन्नुभएको र है? नर्मल। Cheers, guys. So, मिठो छ दाइ। Thank you. साँच्चै नै मिठो रहेछ। འདི་དེ་གླང་ཤ། མའི་ཤ་དེ་རེད་ཡ། འདི་དེ་ག་རེ། ཕག་ཤ། ཕག་ ཞིམ་པོ་འདུག་ཏིས་གླང་ཤ་དེ་ཏིས་མཁྲེགས་པོ་འདུག་ཡ། དེ་དངོས་གནས་བྱས་ན་ངས་ཀ་ཞེ་དྲག་ཊའི་ཡོད་མ་རེད། གླང་ཤ་འདུག་གླང་ཤ་ད་ལྟ་པར་ཕེཀ་རེད་འདུག་ད། གླང་ཤ་དེ་ཏིས་མཁྲེགས་དྲགས། ཡིན་བྲོ་བ་ཞིམ་པོ་འདུག་དེ། དེ་ཚོ་གང་ཟག་ཀེ་ཧྥེ་རེད་དེ། དེའི་ཨེ་རི་ཡ་འདི་ལ་ཁ་ལག་དེ་ཞིམ་པོ་ག་ལ་འོང་། ཁ་ལག་ཡག་པོ་ཡོད་རེད་ལབ་སི་ཡ། གོང་གི་ཆེན་པོ་ཡོད་རེད་ལབ་སི། འདི་དེ་ཕན་པ་རེད། ཕ་གི་སྒང་ལ་དེ་མི་རིང་རྩེད་མོ་རྩེ། དེ་མི་རིང་ཡོད་རེད། ཚང་མ་དེའི་འགྲམ་དེ་རུ་ཁོ་ཁ་ཐུག་ནས་བསྡད་ཟེར་ཤག་ཡ།